ཨ་འདམ་འདམ་སྡུག་བསྔལ་ཞེད་སྣང་ནུང་། སྡུག་བསྔལ་ག་དོ། ཏུར་སྐྱོ་མ་ར་བའི་སྡུག་བསྔལ། ཡིད་བཞིན་ནོར་བུ། ཀྱེ་དངུལ་སྤྲད་དངུལ་སྤྲད་ཅི། དངུལ་སྤྲད་དེ་ཡང་འདི་སྐྱིད་པོ་མི་འདུག་ནི་དངུལ་སྤྲད་དེ་ཡང་འདི། ང་ཚོ་ཅུར་ཚོར་སྣང་ཡག་པོ་འདི་འདྲ་ས། ཡིད་ཅུར་ངར་པོ་འདི་འདྲ་གོ་ས། རང་ལེགས་ཏུ་སྐྲག་འདི་ཞག་གར་ཅི་བྱུང་། ང་གཉིད་སད་འགྲོ་ཡིན། ང་གཉིད་སད་འགྲོ་ཡིན་པས་ཐེངས་ང་གར་ཅི་འདུག་པ། ཐེངས་ང་ཨ་ད་ཅི་འདི་སྐད། ཅི་འདུག་ཨ། སྐད་ཅི་དང་ག་ཤ་ཨ་ད་སྐད་ན་ཅི་འདུག་ང་ད་ལྟ་གཉིད་སད་འགྲོ་ཡིན་ལ་འགྲོ་ཡིན། གར་ཅི་འཁྱམ་པ་སྐྱོབ་འདུག་བས། ནང་བི་ཅི་འདུག་བས། ཨ་ད་ཆེ་དེ་བས། ཨ་ད་ག་བ་ཅི་བ་དུས་ན་མི་ལུག་ཅེ་སྐད་ན་ལུག་དེ་བས་སྐད་ཅི་དང་ག་དེ་ཤ་སྐྱོ་བ། ཏེམ་ཙི་བ་ལུ་མ་ལ། ང་ཚོ་ཡང་ཤ་ཡུ་ཏུ་བོ་ལ་ཁ་ཅི་ནས་ཡང་། ཡང་ང་ཚོ་དེ་བ་གནམ་ཏིག་པེར་ད། ཨི། ཁ་ལག་བཟོ་ཉན་པས། ཁོ་པང་གདན་བསྒྲིགས་རྗེས་ཁ་ལག་བཟོ་ཉན་པས། ཁྱེད་རང་ཞོ་ཞ་རུང་བ་འཇོག་ནས་འདི་པང་གདན་རེད། པང་གདན་མ་རེད་འདི། པང་གདན་རེད་ཤག་ནི། འདི་པང་གདན་རེད་པས། པང་གདན་མ་རེད། དེ་འདྲ་ཡིན་ཙང་། ཁོ་དེ་པང་གདན་རེད། ཡིན་ཙང་། ཁོ་ཚོ་བཀོད་ད། ཏོ་ཁྲིད་དེ་མི་ཡོད་པས། ཚེ་སྐྱོ། ཏོ་ཁྲིད་དེ་མི་ཡོད་པས། ཨོ་སྤུ་བུ་ཡོད། བུ་ཡོད་ནི་རེད་ག་རེ་ནི་ང་ཧ་གོ་མེད་ད་མི་ཡོད་པས་ལ་བ་ཅོ་ཧྲི། ལམ་ཚེ་སྐྱོ་ཨ་ཚང་ལབ་ད་མ། གར་ཅིག་མེད་ག་རེ་ཁྲིད་དེ་འདུག་ཡིན། ང་ད་རང་མི་ཚེ་ག་ཏོ། མི་འདུག་ལབ་མེད་ཨན་ག་རེ་འདུག་ཡིན་སོར་ཅིག་སྐད་ཅིག་འདུག་བ་ཧྲ་དེ་ཞུ་སོར་ཅིག་ཁོ་ང་སི་ནང་ཀུ་རེ་རྒྱ་བ་ནི་སེ་ནང་ང་སི་ནང་ཀུ་ཡིན་རྒྱ་བ། སུ་པེ་གོལ་དེ་དང་ང་རྒྱ་ཚ་རྒྱ་ནང་ནུ་ཨ་མ་ར། ཏོག་པར་སྐད་ད། ཏོག་པར་ས་ང་ཏུ་ན་ཟུ་ར་པེ་གོལ་དེ་ར་ཅི་ཅའོ་ཏུ་ན་ཆ། ཁྱེད་ཀྱིས་ང་ཚོའི་ཞའོ་ཡི་ཙི་ཡག་པོ་དེ་དང་སྙིང་རྒྱབ་ར་ཞིག་འདུག་ག་འདུག་ག་ཁོ་ཚོ་ལུག་ཏོ་ག་ར་ཞིག་མི་འདུག་གས། མི་འདྲ་འདུག་མོ་རང་ང་མོ་རང་ད་དུང་ད་ལྟ་ལས་ལེགས་སུ་རྒྱག་ག་བྱས་ན་ང་མོ་རང་ལ་དགའ་པོ་ཧ་ཅང་ཡོད། ད་现在有点瘦། ད་སྙིང་རྒྱབ་འདུག་ག་གདོང་འདི་འདུག་ག་ག་ཡ་ཚབ་ར་ཞིག་མི་འདུག་ག་ཁོ་ཚོ། སི་སི་ཅི་ཅི་ད་ཁ་ཆུ་མི་འདུག་ག་པུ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 ག་ཨ་ནི་ཞའོ་ཡི་ཙི་ཁ་ལག་ཟས་པས། 我刚睡醒，你觉得呢？ རང་དེ་གའི་གྱོ་ཟས་ཁ་ལག་ཟས་མེད་པས་རང་དེ་གའི་སོ་སོ་ལ་འདུག་ག་ཡང་ང་རང་ག་ཅི་ད་ད་གུ་ཁྱམ་པ་རྒྱབ་འདུག་ག་ཡ་ལ་པ་ད་འདི་རང་རང་ག་ང་དེ་གའི་ཨ་ད་གི་དེ་སང་རང་ལ་ངས་རང་རེད་པ་ཨ་ད་མ་ལབ་ད་ཨ་ད་ཟེར་ན་ང་དེ་པ་ཀ་ཀ་ད་ཁྲང་ཧུ། ཨ་ད་རྒྱུས་མེད་སྐད། སི་ཁོ་ན། རྣམ་འགྱུར་ང་རྣམ་འགྱུར་ཅན་ཅན་གདོང་རྣམ་འགྱུར་ངན་པ་ཚང་མ་ང་ལ་མ་སྟོན་ད་ནི། རྣམ་འགྱུར་ངན་པ་ཚང་ཁྱེད་རང་སྟོན་གྱི་ག་དུས་ག་དུས་བསྟན་སོང་། སྙིང་འདུག་ཨ་ནི་སུ་སུ་ང་རླུང་ལངས་པའི་རྣམ་འགྱུར་ཚོ་སྟོན་འདུག་ང་སྙིང་རྗེ་གི་འདུག་ང་བེ་བེ་ལ། ང་བེ་བེ་སྙིང་རྗེ་ང་སྙིང་རྗེ་གི་འདུག་ཨ། ང་ལིག་པའི་ལྟ་ཅེ་སྡུག་པོ་མ་རེད་ན་ཡེ་སྐྱོ་སྐྱོ་མེད་ག་རེ་བྱ་བཅུག་ན་ཅུ་ག་རེ་བྱེད་པའི་ལས་རེད་ན་སེམས་པའི་ལྟ་ན་ང་སྙིང་རྗེ་གི་འདུག་ཡ། མི་འོང་སོང་ནས། མི་མི་མི་འདུག་པ་འདི་ཤོད་ན་ངན་ཕོ་རྒྱག་གོ། 我操，我他能睡好久。 ཨ་ནི་ཞེ་ན་ཉེ་བས། 就是这年下一戏。 ཆུ་ཚོད་བཅུ་ཉིན་正常རེད། ཟླ་ངོ་ད་རེས་ཆུ་ཚོད་ག་ཚོད་རེ་ཅིག་ཟླ་ངོ་ཆུ་ཚོད་ག་ཚོད་རེ་ཅིག་གྲིབ་པོ་ཅིག་འདུག་ག་ནི་ཕྱི་ལོགས་འགྲོ་མཁན་ན་ག་རེ་ན་གདོང་ཅིག་དང་དམར་རྐྱང་བཟོས་བྱས། ཅེ་ཅེ་ཨ་ཅག་པ་སྤྲོད་འདི་ཨ་ཅག་ང་ཕི་ཁེ་གེམ་ཨ་ཅག་པ་སྤྲོད། 没有打PK谢谢啊，不用说。 哇操，睡了12个小时。 谢谢阿佳。阿佳谢谢啊，没有打PK阿佳。 对，སུ་དམར་རྐྱང་བཟོས་བྱས་འགྲོ་ཡིས། རང་ད་ངུ་ག་རེ་ཕྱི་ལོགས་ཕྱིན་པའི་ག་རེ་ཅིག་བྱུག་པ་ང་། དུང་ཡིན་དུ་བོ་ན་མཐོང་བྱུང་ཡང་ལོང་མ་ལ། ག་ཚོད་དོ། ཨ་ཅིག་ནུ་ང་ལུང་ལུང་ནུ་བ། ག་ཚོད་དོ་ལབ་ཀྱེ། ཨ་ཅིག་མི་ནུ་ང་ཙང་ལུང་ནུ། ཅི་དུང་མ་པི་ཤོ་ཚིག་ནུ་བ། པི་ནི་ཡང་ ཁྱེད་ཚོ་ཨ་ཏི་མ་རེད་བསམ་གི་ཀྱེ། ང་ཨར་མ་དེ་ནི་རྒྱལ་བར་ཤ་པོ་ཅེ་ལེགས་འགྲུབ་ཡོད་པ་ད་ཚར་གི་རེད། 没事儿。 མ་པི་ད་ང་ཚོ་粉丝大哥们等你轮噻。 ག་ཚོད་བྱེད་ཀྱེ། ཁྱོད་རའི་粉丝大哥རེད་ངའི་རེད། 小姨子的皮肤好白哦啥。 不是说今晚聊喝酒的故事吗？ ང་ཡང་གཉིད་དང་ལོང་མེད་པ་ཨ་ནི་ཁོ་ཡང་ལེན་གི་དེ། 哎呀，那你聊吧，我就不打扰你们了。 不聊不聊，我要跟菲菲聊。 ཁྱོད་ཚོ་小姨子གི་སྒྲུང་དེ་འདྲ་སྒྲུང་སྒྲུང་དེ་འདྲ་ན་མ་བི་ཇུ་སྟོང་པའི་སྒྲུང་དེ་འདྲ་ན་ཉན་ཉན་འགྲོ་ན་ནི་ཉན། 我就先撤了。 ང་དེ་བ་ཡང་མགྱོགས་སྒྲུང་བཤད་ག་འགྲོ་གི་ཡིན་དེ་བ། ང་ཚི་མ་རེད་ད། ཡ་ཡ། ཨོ། ཁོ་པ་ཀི་ཤོ་རེད། པ་ཀི་ཤོ། པ་ཀི་མ་རེད་ད། རང་རང་ང་ལ་སོ་སོ་ང་机会这个ཡིན་ན་སོ་སོ་ང་ཕུད་མོ་གོ་སྐྱག་པ་རེད་ན་ངས་ཡོད་ལབ་གི་རེད། 小姨子 སོ་སོ་ཉིན་གཅིག་སོ་སོ་སེམས་སྐྱིད་པོ་ར་ཡོད་ན་ང་ལ་གོ་སྐབས་སྤྲད་ཨང་གོ། ག་ཚོད་ཙམ། ཨ་ནི་ང་གཉིས་མི་འདུག་ག་ཐོག་དང་རྒྱ་མཚོ་ཐང་ཁུག་ནང་བཞིན་ང་གཉིས་སྟུ་དང་ལིག་པ་ཐང་ཁུག་བྱེད་ཆོག་གི་རེད། འདོད་མི་འདུག་གས་ཧིན་ཟེར། སོ་སོ་ག་རེ་ཁྲིད་དེ་ལ་ག་རེ་ཚད་ཆང་རེ་ག་རེ་རང་ག་རེ་འདྲི་པོ་བྱེད་ནས། ལྟོ་ཡོད་ཚབ་ཞིག་ན་འདུག་ཨ། ར་ཟེ་ང་སྒེའུ་ཁུང་ཕྱེ་ས་ཡོད་ང་ཚིག་གི། མར་གི་མ་རེད་ལམ་ནས་སྒེའུ་ཁུང་ཕྱེ་དང་མ་ཕྱེ་མ། མ་ལོ་མ་ལོ། ཨ་ཀ་རེ་ཀ་ནི་ནི་ཡའོ་མོ་བེད་ཐོ་ལ་ཐུག་ཐུག་འགྲོ་ཐུག་ཡའོ་མེད་ཀོར་ཀོར་ཀོར་ལབ་ཡ་མེད་དེ། ཀ་རེ་ངན་སོང་རྒྱབ་འདུག་ཨ། ད་ཕི་གེ་ས་ནི་གེ་བོ་ཧྲ་ཡ། ཨེམ་ཅ་ཁོང་ཚོ་འདྲི་མ་ལབ། ང་ཚོ་ཧ་གོ་ཡིན་ད་གོ། ང་ཚོ་ཚང་མ་ཧ་གོ་ཡིན་ད། 我们大家都是老大，我们大家都是明星，我们都是ཧ་གོ་ཡིན་ད་གོ། ང་ཚོ་མི་གཞན་པས་འདི་འདྲ་མི་འདི་འདྲ་སྐྱོན་འདི་འདྲ་མ་ལབ་ཨ། ང་སྐྱིད་མི་ན། 你们一说这样子的，你们会影响我的心，སྐྱིད་མི་ན་གོ་ཡོད་ལ་བ། 我们就不说了。 谢谢送的小星星。 小姨子。 ཨ། ང་འདམ་འདམ་ངུ་འདྲ་ང་ཁར་ཁར་ཐུག་ཡིན་ན་ང་འདམ་འདམ་བུ་སུ་ཏོ་བྱེད་ན་ནུ། དེ་འུ་ན་ཨེ། ལ་མེ་འཛམ་འཛམ། ག་ཅི་རེད། ང་就是ངས་སྐད་ད་ང་སྐད་བཤད་བཤད་སམ་རག་མི་འདུག་ད་直播བྱེད་དུས་ན་ཅོ་ང་主播真的掏心掏肺བྱེད་ས་འདི་འདྲ་རག་མི་འདུག་ངས་རང་སྐད་དྲང་པོ་བཤད་བ། ང་འདམ་འདམ་སྡུག་བསྔལ་ཞེད་སྣང་ནུ། ལན་ཧ་ཏོ། 就是脚མ་རག་པའི་སྡུག་བསྔལ། ཡུ་ཤུ་ནུ་བོ། སྐད་དངུལ་སྤྲད་དངུལ་སྤྲད་ཅི། དངུལ་སྤྲད་དེ་ཡང་འདི་སྐྱིད་པོ་མི་འདུག་ནི། དངུལ་སྤྲད་དེ་ཡང་འདི་སྐྱིད་པོ་ག་རེ་བ་རེད་ནི། དངུལ་སྤྲད་ཤེས་ཤོག་འདི་ཡག་པོ་དེ་རེད་དེ། ཁོ་ཚོ་གི་དངུལ་གི་ཡང་རང་འགྲོ་སོང་བཏང་ཤེས་པའི་རྣམ་འགྱུར་ཅིག་བསྟན་གི་རེད་དེ།但是དངུལ་སྤྲད་དེ་ཡང་འདི་སྐྱིད་པོ་མི་འདུག་ནི། ཉིན་གཅིག་ང་དངུལ་བསགས་མ་ཚུགས་བྱས་ནི་འདི་ཅི་ག་བྱེད་ན། ཁོ་ཡང་སྡུག་བསྔལ་གི་ཤེས་ཀྱི་རྒྱ་བ། ཉིན་གཅིག་ང་དངུལ་བསགས་མ་ཚུགས་བྱས་ནི་དངུལ་སྤྲད་ཡ་མེད་ན་ནི། ངས་མགྱོགས་གྲུམ་རྫོགས་རུ་མ་རེད་ནི། ང་就是མཚམས་མཚམས་ན་ཀྱང་ང་མེ་ལྕེ་མེ་ཧྥེ་འདི་འདྲ་བྱེད་ཡ་འདི་འདྲ་མཚན་ཉིད་འགྲོ་ད་ཞིག་རག་མི་འདུག་ཨོ་ཙི་ལ་ཁྱོད་རང་ཡོད་ས་ད་ཁྱེད། ཕི་གེ་རྒྱལ་ས་ཁྱོད་རང་དགའ་རོགས་རྒྱ་མོ་ཅིག་ཡོད་ས་ད། རྒྱ་མོ་ཉིན་གཅིག་ནི། མ་རེད་ནི་རྒྱ་མོ་ཉིན་གཅིག་ནི་སེམས་པ་འགྱུར་ག་བྱེད་ན། སྐད་དེ་ནས་བསམ་བཏང་བཏང་རེ་བཏང་བྱས་པ་དང་ཁྱེད་རང་ད་གཉིད་ད་ཁོམ་ལོག་ཨ། གཉིད་ཁུག་ད་མི་ཁུག་མ་རེད། ང་མཚམས་མཚམས་མག་ཆུ་མག་ཆུ་ཁ་དེ་ཅུང་འདི་འདྲ་མཚན་ཉིད་འགྲོ་ད་ང་ཏོག་ཤེས་ཚད་དུ་ང་བོད་རིགས་བུ་མོ་ན་ཡིན་ལོ་མ་འདི་ད་ད་དུང་འདི་ལོ་4་ཙམ་ཕྱིན་སོང་། ང་ཁྲམ་པ་ཅི་ཡང་མེད། ལོ་4་ལོ་4་ཕྱིན་སོང་། ཨ་བོད་རིགས་བུ་མོ་ཚོས་སྐད། རང་མི་འདུག་ད་ཡིན་འོ་ད་ཁྱེད་དེ་ཚི། ད་རྒྱ་ཡོད་མ་རེད་ནི། ཁོ་ཚོ་ང་ཆོས་པ་ཡིན་ཕུད་ད་ར་འགྲོ་ག་ཅེ་མོ་ཆོས་པ། ཆོ་ཆོ་ད་ཝེ། འོ་ད་ཨ་དམིགས་བསལ་ཡོད་མ་རེད་ན། རེད་ར་དམིགས་བསལ་གྱི་ངས་ཡེ་གི་ལབ་པ། མོ་གིར་ས་ལིག་ཤུ་ལས་ངས་ཟ་བ་གཅིག་ཟ། ནས་ག་པ་ཡོད་ཝེ། ནམ་དུ་ན་ཇེ། ནམ་དུ་ཆི་ངན་ད་གུ་ནོ་ཨ། ཡི་ཤུ་ནམ་དུ་ཆི་ངན་ད། དེར་ས་རྒྱ་བ་ཅི་ནང་པོ་མ་ས་ཏར་ཀ་ཀེ་ཨ་བེ་རོ་ཀེ་བང་འབྲུ། རང་ཡང་དེ་མི་ཡ་རབས་ཅན་སྐྱག་པ་ཁྲག་པའི་བེ་ཀེ་བང་འབྲུ་མ་དོན་འགྲོ་ད་ད་ཉི་མ་ནུ་ཏོག་མར་ཀེ། མ་ས་གོ་ཆུ། 那我先撤了，小姨子。 ཡང་ང་ཚོ་སོ་ཀེ། རང་ང་ཡ་ཆིང་མི་འདུག་ཨ། རང་ང་ལྟ་བ། ཟས་པའི་ལས་ནི་ཡིན། ང་གཞན་པའི་ལས་ནི་འགྲོ་ན་རང་རྟག་པར་ང་འདི་འདྲ་བྱུག་འདུག་ཨ་ནི། 就是ང་ལ་就是爱答不理的那种样子紧了。 ད་ཀྱེ་ང་མི་སི་ལེན་ག་ཅི་ཨ་མ་ཁྱོད་རང་ལས་རྒྱ་བ་ཨ་ ཁོ་ང་མི་ཤེས་རྒྱབ་དུ་ནུ་མི་གང་ཅིག་རྒྱབ་ངན་པས། ཨ་ཅི་ཅི་ཧྲིན་ཅི་སུ། ཨ་འདྲ་མི་འདུག་གུ་དུང་འདི་ཅིག་འོ་རི་རྒྱབ་ཨ་ནི། ཏག་གི་སྐད་དེ་རྒྱ་གུ་དོ་རྒྱ་གུ་དོ་ང་ལ་ཏག་རི་སྐད། མཚན་ག་རྒྱབ་ད་འདུག་རྒྱབ་ངན་པས། ཨ་ཅི་ཁྱོད་རང་ཆུ་དོ་ཧར་དོ་ནི། ང་ཅི་མི་ན་ནི། མཚན་གང་རྒྱབ། ང་མཚན་གང་རྒྱབ་སུ་རང་འདུག་ཨ་ནི། ཁོ་ལས་གི་ལས་གི་འགྲོ་གི་ཡིན་ཟེར་འབྱོར་ད་ཁོ་ལས་བྱེད་ཀྱི་འདུག་ཨོ་རེད། ཁྱོད་ཚོ་ནི་རྦད་དེ་རང་སྣང་གང་ཤར་བྱས་ནི་རྦད་དེ་མཚན་གང་བྱེད་ཡིན་འགྲོ་མཚན་གང་བྱེད་ང་ཅི་ཡང་རང་འདུག་ང་ཁོང་ཟ་ལ་ནི། ཁོ་མེ་མེ་སེབ་ད་ཁོ་ཚོ་ཁོ་ ང་ཧ་གོ་མེད་ད་ང་རང་ང་ཡང་ཆོབ་ལངས་མིན་ད་རང་མཚན་གང་བྱེད་དང་མ་བྱེད་རང་རང་རེད་ང་ཧ་མ་གོ། མེད་ང་མཚན་གང་བྱེད་མ་བྱེད་སྐད། འདི་ལྟས་ནང་སྣང་བ་མི་འདུག་ག་རེ་བསམ་ནས་ངས་ཟེར་ན་ཁྱོད་མེད་པའི་རིགས་ཁྱོད་ཨ་ཅེ་ཡོད་རེད་སུས། ང་ཨ་ཅེ་སུ་ད་ང་ཨ་ལི་པའི་གུ་ག་ཨ་ཅེ་ཨེ། ཁོ་ཅི་ཡོད་ད། འོ་ཡོད་སྟོད་སྨད་སྣ་ཉུལ་དུ་ཟེར་ཁྱེད་རང་རོ་ཁྱེར་ཀུ་སུ་ནོ་མི་འགྲོ་སྐད་ཟེར་བ། ཧྥི་ཧྥི་ནང་ཤ་ཐ་ས་ཕུད་ད་སྐད་རྣམ་རྟོག་མ་ལངས་ད། ག་རེ། ང་ཞའོ་ཡི་ཙི་ལ་就是 ང་直播བྱེད་དུས་ང་སྐད་ཆ་བཤད་ས་སེམས་དེ་ཁྱོབ་ལངས་ཚར་མི་ཤེས་ང་འདི་འདྲའི་མེད་ད། མོ་ན་ཡང་སྐད་ཁར་ཁ་ཐུག་ཡིན་ད་ཧྲི་ང་མོ་ཡང་ཅིག་འུ་ཐུག་ག་ཅིག་ཅིག་གྱོད་མེད་རོ་བསམ་དེ་འདྲའི་དྲན་མྱོང་ངས་ཁར་ཁ་ཐུག་ཡིན། ཡོད་མེད་གོ་མེད་ངས་མོ་ཅིག་མ་རེད་འདི་ཤི་ནུབ་ཅིག་ཅིག་སིག་མ་རེད་ངས། ཡོད་མེད་གོ་ཅི། འུ་ཐུག་ནི་ཙ་ཙ་ཅི་འོ་ཐུག་ཅི་ན་ཡོད། འདི་འདྲ་མ་རེད་ཤུ། 谁在会找你 ཟེར་ད་ཁ་ཁ་དུས་ད་སྐུ་ཆ་ང་མོ་རང་ད་མགྱོགས་ནི་ལབ་མེད་ག་རོན་ཏྲི་གུ་ལབ་མེད་ནི། ཚེ་ནས་ཚེ་ན་ང་ག་རེ་རེད་ནི་ང་། 妹，你胸口上有纹身。 ང་ལོ་འདི་ག་ཚོད་ལས་ང་སུ་གང་ཅི་ཞེན་མ་མྱོང་ད། སྐད་ཆ་ ཁྱེད་རང་ཨ་མའི་胸口ག་ལ纹身ཡོད་ཀྱི་རེད་ཀྱེ། 胸口ག纹身ཟེར་འདྲ་མེད་དེ་འདྲ། སྐད་ཆ་མི་འཇོག་ཟེར་ལབ་ཡོང་ད། 小姨子。 མི་ཚང་མ་ངོ་འདི་འདྲ་ཀྱང་ང་就是跟你连麦就是单纯的聊天的འདི་འདྲ་ཇི་སྲིད་ཡིན་མི་ཤེས་ང་རང་ལ་འདི་འདྲ་མེད་ད། འུ་ཚོ་ངོ་འདི་འདྲ་རང་ལབ་ཡོང་ན་ང་སྙིང་ག་ན་ཡོང་ན། 不是，那解释什么呀？ ང་解释མ་ཅི་ཀ་མེད་རེད་ནི། གལ་སྲིད་རང་ང་ཅི་ཧུའེ་གོ་སྐབས་སོབ་ཅིག་སྤྲད་ང་གོ་སྐབས་ཙམ་ཅིག་རག་ག་བྱེད་ན་ན་ཅུ་ལབ་ནས་ཁེ་ཡོང་མ་རེད་པ། ང་ཁེ་ཁེ་བྱེད་རྒྱུ་རང་མི་འཇུག་ནི་མ་རང་རོབ་སྐྱོ་སུ་དང་རྒྱབ་རྒྱབ་ང་ཧ་གོ་མེད་ནི་ང་ག་རེ་ཡིན་ཟེར་གོ་རེད་ད། ང་ནི་སྙིང་ག་ན་ལ། ག་ཅི་ཏོ་སྐད་ཟ་ཡོང་། ད་ངས་ཤ་མོ་ཀ་སྐད་གཉིས་སེ་ལོ་མེ་ངུ་ཅེ་ཁོ་བི། ག་ཅི་མི་འདུག་ཙམ་ནོ། ཅི་འགའ་ཅེ་སུ་ཀྱང་། ཁོ་ལོ་སྐྱབས་ད་སྟན་ས་ཅ་ཅི། སྐྱོ་པོ་ལ། དེ་འཁོར་འཁོར་གེམ་ཤོར་འགྲོ་ད་ངོ་འདྲེར་ད། ཁོ་རེ་སེ་འཁོར་གེམ་ཤོར་ད་མཚམས་ཤོར་ད་མཚམས་ད་ཁྱོད་ཚོ་ཤོར་ད་མཚམས་ད། འོ་ད་ང་ད་གཅིག་པུ་ཡིན་ས་གཅིག་གོ། སྐད་ང་གཉིས་གཉིས་གཉིས་ཡིན་ལབ་པས། 不要睡觉。 小姨子。 谢谢送来的小星星。ཤོད་དང་སྐད་མ། གཉིད་ས་གལ་ཆེན་པོ་ག་འདྲ་ཡིན་མིན་ཧ་གོ་བས་སྐད། སྐྱིད་སྤྲོ་གོ་གཉིད་ལབ་དང་ལམ་སང་འདུག་བསམ་ན་དེ། ང་ལས་ སྡུག་སེམས་བཏང་མེད་ང་ཧོབ་ཙ་ག་སེམས་པ་ཞེ་ན་སྐྱོ་བྱུང་། 真的，这次真的伤心了。 ངོ་ཚ་ག་ཚིབ་རེད་གོ། ཁྱེད་རང་ལས་ལབ་ན་ས་གོ། 你们大家可以不爱我，请你们不要伤害我，真的很累。 སུས་伤害བྱེད་སོང་ཁྱེད་རང་། 谢谢谢谢。 我尝过这个爱情的苦，ང་སྡུག་པོ་མྱངས་མྱོང་ན་ཅི། མགྱོགས་点的。但是你们可以不爱，但是请你们不要伤害我。 སུས་ཁྱེད་རང་伤害བྱེད་སོང་། རང་མ་རེད། ཁོ་བ་ཅུ་སོ་དེ་ནི་ག་སོ་ར་ཁོ། དེ་རིང་ཡང་ཁོ་སྐྱིད་བཞག་མེད་འདྲ། ན་ཅི། མགྱོགས་点的ཕན་ཚུན་མགོ་སྐོར་བཏང་རེས་མ་བྱེད་ཨ་ཁོ་ཚོ། ང་སྡུག་པོ་ཞེ་ན་ནོར་ན། དགོས་སུ་འགྲོ་གི་འདུག་ཞའོ་ཡི་ཙ། ཡང་ཁོ་དེ། ཁྱེད་རང་ལ་ནི་ཧང་སང་གི་སྐད་ཡང་ལབ་ད། 对不对？好好的，知道了吗？真的。 ད་སྐད་འདི་མ་བྱིན་དྲིར་བས། 你好，我好，大家都好的那种，知道了吗？ 你这个你今天怎么了？ 我没事儿，我先要退了的。我来电话了。 སྐད་ས་མ་ཡོད་ཨ་སྐད་ཡང་ཁྱོད་རང་ཨ་ཅག་ཨོ་ཙི་ད་ལན་ག་འགྲོ་བ་སེམས་ཚོ། 你怎么知道我的呀？马上马上。 ད་ཡང་ང་ཏུ་ད་ག་འགྲོ་གི་ཡིན་ད་རང་ཏུ་ནི་སྟོན་ཡ་མི་འདུག་ནི་ང་འགྲོ་གི་ད། ཁོ་ཁྱི་རེད་འདུག་ཨོ་ད། ད་ང་ཞི་ནོ་པི་ད་ནས་འོ་ར་ཧ་གོ་བའི་བས་ཁོང་ཚོ། དེ་མི་དེ་ཁོང་ཚོ་ད་ཕན་ཚུན་དགའ་པོ་མེད་ན་ཕར་ཕོག་ཐུག་བཏང་རེས་མ་བྱེད། 我们没有权利 ཨེ་འདྲས་ང་ཚོ་ག་ཨེ་འདྲས་མ་ལབ་ལབ་ནས་མ་ལབ་ནས་到时候 ཡང་ཁོང་ཚོ་འཁྱམ་པོ་ཆགས་ག་བྱས་ན་ཡག་པོ་མ་རེད། 你们不要在我直播间里面说什么什么 ཨེ་འདྲས་མ་ལབ་དང་ངོ་། ཁོང་ཚོ་ཁོང་ཚོ་རེད། ང་ང་རེད། ང་ཨེ་འདྲས་ཇུས་གཏོགས་བཏང་ཡང་འཇོན་ཐང་མེད། 我只希望大家都好，知道吗？ སྐད་ཆ་ཨེ་འདྲས་མ་ལབ་དང་། 那样的话你们会影响我的那个，真的，ཇོ་རིན་པོ། དགའ་པོ་མེད་ན་ཕན་ཚུན་ཕོག་ཐུག་སྤྲད་རེས་མ་བྱེད། 其实 བུ་ཟེར་མཁན་དེ་བུ་མོ་གཅིག་ལ་དགའ་པོ་བྱེད་ཚར་ན་真的 སྡུག་པོ་ཞེ་དྲག་ཡོད་རེད། 因为 ང་རང་我也以前经历过这种 ན་ཆོད། མཚམས་མཚམས་ང་འདི་འདྲའི་直播 འདི་འདྲ་བལྟས་བསྡད་རུང་ང་ཁ་ཤས་སྙིང་རྗེ་གི་འདུག་真的། དེ་ཁག་ཡོད་མ་རེད། བུ་ཟེར་ན་一旦用了真情 真的 སྡུག་པོ་ཞེ་དྲག་ཡོད་རེད། བུ་ཟེར་མཁན་དེ་བུ་མོ་ལས་སྡུག་གི་རེད། 真的。所以 ང་ཚོ་ཕན་ཚུན་དགའ་པོ་མེད་ན་ཕར་ཕོག་ཐུག་བཏང་ཚུར་ཕོག་ཐུག་བཏང་ལས་འདི་འདྲ་བྱེད་བྱེད་མ་སྡོད་བྱས་ངོ་མེད་ན་མེད་པ་རེད། ངོ་། མོ་རང་རང་དགའ་པོ་བྱེད་ཀྱི་འདུག་བསམ་དྲན་ཀྱག་ཀྱག་འདི་འདྲ་མ་བྱེད་པ་བྱས། བུ་མོ་ཁ་ཤས་འོ་འདྲ་བྱེད་ཡག་དགའ་པོ་ཞེ་དྲག་ཡོད་རེད། 他越爱你，他就越折磨你。 འདི་འདྲ་མ་བྱེད་ཨ་ངོ། ཁྱོད་ཚོ་ཏུ་ཟེར་མཁན་དེ་རྩ་ཆེ་པོ་རེད་ཤག་ངས་ཁར་ཁར་ཏུ་ཡིན། 毕竟 ང་ཚོ་ལིག་པའི་ཨ་ལུག་དེ་སྐྱིད་པོ་ཞེ་དྲག་འདུག་ད་དེ་འདྲ་མ་བྱེད་ཨ། 所以 兄弟 ཚོ་ཡང་གཟབ་གཟབ་བྱས། མི་རིམ་ཟེར་ན་ཕྱི་ལོགས་བྲལ་བ་མ་རེད། ནང་ལོགས་བྲལ་ཤེས་རེད། མི་ཟེར་ན་ཤིབ་ད་ཧ་གོ་རེད། མ་ཤིབ་ད་གི་གི་ཧ་གོ་མ་རེད། དེ་འདྲ། སྡུག་སྤ་དུས་དེ་ཧ་གོ་མ་རེད། ཁོ་ཡག་པ་དང་སྡུག་པ་ཧ་གོ་མ་རེད། མི་ཟེར་ན་མཉམ་དུ་སྡོད། སྡོད་ནི་དུས་ཚོད་ཨོ་ཕྱིན་ད་ནི་ཧ་གོ་རེད། 真的。 ཇོ་རིན་པོ། 我说实话。 所以 ང་ཚོ་དགའ་པོ་མེད་ན་ཕན་ཚུན་ཕོག་ཐུག་སྤྲད་རེས་མ་རྒྱག་ཁོང་ཚོ་ཡག་པོ་མེད་ན། 知道了吗？就那样，多的不说，少的不漏。说多了也是眼泪，说少了也不好，多了你们也不爱听的。 ང་ཤེས་ཀྱི་མིན་ད། སྐད་ཆ་ཡག་པོ་བཤད་ད་ཁྱོད་ཚོ་ཉན་མ་རེད། སྡུག་པོ་བཤད་ད་ནི་དགའ་པོ་ཞེ་དྲག་ཡོད། ཨ་མ་ཁོ་ལེགས་པོ་ཆ་ལ་ཁོ་སྡུག་པོ་མ་ལ་ཟེར་ན་དགའ་པོ་ཞེ་དྲག་གྱུར་ད་ད་ལམ་སང་དེ་ད། 脖子上是什么字啊？ ད་གཞུང་དེ་དྲི་མ་ཡོང་ད་ང་ནི་སྐད་ཆ་མ་དྲི་ད་ང་ལབ་ཉིན་འགྲོ་མ་ན། ང་ལབ་ཀྱི་མིན། ང་ལབ་ཡ་མེད། ང་ཡང་ཞའོ་ཡི་ཙི་དང་ཅི་འདྲི་མི་འདྲི་བཤད་ཉིན་འགྲོ་ཅི་ལན་ཉིན་འགྲོ་ནོ། 但是 ཁྱོད་ཚོ་དང་གི་བ་ག་ལབ་དེ་ན་ང་ལན་ཉིན་འགྲོ་མིན་ན། ང་སྙིང་གི་ན་ཚ་ནོ། ང་སྙིང་གི་ན་སྐྱོག་མེད་ལ་ཅི་ནོ། 真的。 ཇོ་རིན་པོ། ད་ཞི་ནོ་བི་ཟེར་མཁན་དེ་མགྱོགས་开播 ཅི་ད། 为了你我都退了跟小姨子，真的 ཇོ་རིན་པོ། ང་小姨子 དང་ཁོ་མཉམ་དུ་ལེན་དེ་སྐད་把你拉进来不好，知道了吗？ མགྱོགས་ཅི་མགྱོགས་པ། 夏姐姐的名字是真聪明兄弟。 ཁོ་ཚོ་ད་ང་བུ་མོ་གཞན་པའི་སུ་དང་ལེན་འོར་ད་ང་དེའི་ནང་ཧུ་ཝང་རྒྱབ་ཤི་ཅུ་ཨ་ཡམ། མོ་གཅིག་འདུག་བ་ཧྲང་ས་黑妹 མཉམ་དུ་ལེན་དུ་ཅུ་བུ་མོ་འདི་ཨ་འདྲ་པོ་ཅིག་ཆོར། ཕྱི་མི་ན་黑妹 ཡང་འདྲ་པོ་ཅིག 其实黑妹的 རྐུབ་སྙིང་རྒྱབ་འདུག་བ་ཁོང་ཚོ་འདུག་བ། 黑妹 ཅེ 但是 གཙང་རྒྱ་གྲོམ་ད་རྐུབ་དེ་སྙིང་རྒྱབ་འདུག་དེ་太 སྦོམ་པ་ལ་དེ་དེ། རྒྱབ་ལོགས་དང་ན་ཅོ་ལིག་པ་མཉམ་ས་མར་ཤ་རྒྱ་བོ་རུང་རྒྱབ་ལོགས་ནས་རྒྱང་དང་ན་ཅོ། རིང་པོ་ངན་དེ་སྦོམ་པོ་ཨོ་ཙེ་དེ་དེ་འདྲ་དེ། ཆེ་ག་ཅིམ་ཞིག་མཉམ་ས་མར་ཤ། ལན་བུ་སུ་ཡི་ཤ་ས་ཀུན་སྐྱེ་རང་སོ་སོ་སོ་ལན་སྐྱེ། མི་སྐྱེ་ཆོག་མི་ཆོག་སྐྱག་པ་ལ་དགོས་པའི་བྱེད་སྒོ་ཡི་དེ་ཅི། འཛིན་མ་ཡོང་ད་མི་འོང་འདིར་ཤི་ངན་རེད། ཀུན་སྐྱེ་མ། དང་ཅི་ཀླད་ཀོར་ཤི་ཆེ་སྐྱག་པ་རྒྱག་དགོས་པའི་དེ། བང་ཕྲུག་མ་དེ་འགྲོ་ཀེ། རོ། ཁོང་ཁྲོ་ཟ་ལ་ང་། ཁྱད་མཚར་དེ་འགྲོ་རོ། མི་ལ་གཅིག་ལབ་དེ་བྱུང་འདུག་ཏོག་ཤུན་མི་འུ་དུ་ཚོ། མི་འུ་དུ་ཚོ་མི་ཤེས་ཀྱི། མི་ཡག་པོ་ལུང་ཤེས་ཀྱི་རེད། ཁ་ནང་ནས་མི་འདྲ་འདྲ་རྟག་པར་མི་ལ་ཁ་རྐྱང་རྐྱང་བཏང་། མི་ལ་མཐོང་ཆུང་བྱས། མི་ལ་རྨོངས་པ་བརྒྱབ། ད་དུང་ཆེམ་ཆེ་སོར་གྱི་འགྲོ་ག་བྱེད། ད་དུང་སྤྱན་རས་གཟིགས་ཨོཾ་མ་ཎི་པདྨེ་ཏུ་རུ་པ་ང་། འཇིམ་བསམ་ངེ། ལན་ཚན་ས་སོ་སོ་སོ་ལས། ལན་གྱི་མིང་ཡིན་ལབ་པ། མི་ཁྱད་མཚར་དེ་འགྲོ་ར། ཁོང་ན་ངན་འདི་འགྲོ་ར། ལན་ཧེ་མི་ས། ལས་ཚུགས་ད་མི་དྲི་པོ་ཆེ་མི་ན་ལབ་པ་མི་ཆེ་ན་ང་ག་འདྲ་ལན་འོར། མི་དྲི་པོ་ཆེ་མི་ན་ལབ་པ་ང་ཏང་གི་ལབ་པ། སྐད་ཆོག་མི་ཆོག་མི། སྨྱོན་པའི་བེ་རང་། ཁྱོད་མིན་པེ་རེ་སྐད་ཆ་བའི་ཆོག་མི་ཆོག་འདི་འདྲ་ལབ་ཡོད་ན། དེ་ནི་ངའི་ལན་ཐབས་རེད། སེམས་ཁྲལ་བྱུང་མར་ང་ལན་རྩིས་ཡོད། བྱེད་མི་ན་ལབ་པ་ང་། ལན་ཞའོ་ཡི་ཙི་ས། ད་ལན་གྱི་མིང་དང་གིན་འདི་ཁ་ལབ་ཏེ་བ་དྲི་པོ་ཆེ་ན། འདྲ་མ་འདྲ་ལབ་ཡོང་། བེ་དེ། ཁོ་གཉིས་རེད་ན་ང་ཇུས་གཏོགས་ག་རོ་རེད། ཁྱོད་ཚོ་བིང་ལ་གར་སྐྱིབ་ཏེ་བ། འུ་ཚོ་མཐོང་ད་ང་སྐྱིད་པོ་མིན་ན། ཡང་མི་འདུག་ང་ཡི་བ་གཅིག་ལབ་ག་བྱེད་ན་ཡང་མི་འདུག་ང་གི་ཡི་བ་ལིའུ་ལིའང་ཆེད་དུ་དེ་བ་འདྲ་མ་འདྲ་ལབ་འདུག་ལབ་གི་རེད་རོ། ག་རེ་ན་ཁྱོད་ཚོ་ནི། ཉིམ་རྒྱབ་པའི་དེ་མི་གི་སྐྱོན་རྐྱང་རྐྱང་བཀྲུ་མི་འདི་འདྲ་ལབ་དེ་སྐྱིད་པོ་ཞིག་འདུག་གས། མི་ཁྱེད་ཚ་ལ་ཇོ་རིན་པོ། ཨབ་ཅི་ཡང་མེད་ང་འོ་འདི་འདྲ་ལབ་དེ་ཇོ་རིན་པོ། བུ་ཡག་མ་རེད་ལ་ས་ང་སུ་རྒྱ་རེ་རྒྱབ་འདུག་ང་ཡང་སུ་ལ། ཁྱེད་མི་སུ་ལ་ང་རྒྱ་རེ་རྒྱབ་འདུག་གས། ང་རང་སུ་རྒྱ་རེ་རྒྱབ་འདུག་གས། ལིག་པ་ལ་ཡམ་ཅུང་ཀོ། ཁྱེད་ཚོ་དེ་འདྲ་འོར་མི། 喜欢挺喜欢 ཨ་ག་པེ་ནི་ཡོད་པ་རེད། ཆོ་ད་མ་རྩོམ་གྱི་དུས་ད་ཁ་མང་ལ། དེ་འདྲ་ཡང་མ་རྒྱབ་ཆ་ཁ་མང་རྒྱག་འདུག་ན་ཆོས། ག་པེ་ཡོད་ནི་ཡོད་པ་རེད། སེམས་ནང་ལ་ཧ་གོ་འགྲིག་རེད། མ་ཤེས་མ་རེད། མ་ཤེས་ད། 你喜欢小姨子吗？那个女人不， ང་ག་པེ་ཡོད་སེང་གི་འདི་ཁྱོ་མི་ཁྱོ་འདི་འདྲ་ལབ་མ་ཡོང་ད་སྐུ་མཁྱེན། མི་སྨྱོན་པས་བས། ད་ང་བུ་མོ་འདི་འདྲ་དང་ལེན་ན་ང་ཁོང་ཚོ་དགའ་པོ་བྱེད་དགོས་རེད། རྒྱོ་རྒྱོ་མེད་གཉིས་གཉིས་མེད། འདི་འདྲ་བྱས་འདི་འདྲ་ངས་ལེན་འདི་འདྲ་བྱེད་སྲིད་མ་རེད་ཨོ། སྐད་ཆ་ཆོག་མི་ཆོག་འདི་འདྲ་ལབ་མ་ཡོང་ད། ངའི་སེམས་ནང་ལ་ངའི་གདེང་ཚད་མེད་པ་ངའི་དགའ་པོ་འདི་འདྲ་བྱེད་སྲིད་མ་རེད་ཁོང་ཚོ་ཨོང་གོ། རྒྱོ་རྒྱོ་མེད་གཉིས་གཉིས་མེད་མཚན་གང་འགྲོ་སོང་བཏང་བསྡད་ཡ་འདི་འདྲ། ལེན་འདི་འདྲ་ང་ངོ་མ་བྱེད་མྱོང་ད་ངས་བྱེད་སྲིད་མ་རེད་ཨོ་བུ་ཡའོ། ཧ་གོ་ཡོད་པས། ངས་རྒྱོ་རྒྱབ་ནས་གདེང་ཚད་ཡོད་རྒྱོ་རྒྱབ་ཀྱི་རེད། ངས་འདོད་མེད་དགོས་མེད་འདི་འདྲ་བྱེད་སྲིད་མ་རེད། རང་སྡུག་རང་མྱངས་བསྡད་ཡ་འདི་འདྲ། ཧ་གོ་ཡོད་པས། 是不是？ གདེང་ཚད་ཡོད་བྱེད་དགོས་གདེང་ཚད། རོ་རྒྱོ་རྒྱབ་ནས། 要么 སྒོར་མོ་གཅིག་གི་ཕ། 要么 མེ་ཙི་ཐ་ཆོད་ཀྱི་ཕ། ཆོ་མེད་ཅོག་པས་ཏེ། ཟླ་བ་གཅིག་གཉིས་ཙེ་ལོ་གཅིག་གཉིས་ཙེ་ག་བྱས་ནི། ཞུ་གུ་ཞུ་གུ་པས་ཏེ། ཕ་ཕོག་ཐུག་ཚེ་ཚུར་ཕོག་ཐུག་འདྲེ་ཆོ་ག་རེ་ཡོད་རེད། ཧོར་འགྱིམ་ས་ནོ། 你不打PK吗？是 ཇུས་གཏོགས། ང་ཇུས་གཏོགས་ག་རེ་ནོ། ཁ་མང་ལ། ང་རྒྱབ་ལྟ་མ་རྒྱབ་ང་ར་སྟག་རེད། ཇུས་གཏོགས་ཚ་ལ། དང་གཅིག་གསུམ་གཅིག་བཞི་བྱས། ཅོ་རིན་པོ་ངས། ཨུ་ལི་ཀོ་ང་མིག་ཤེལ་ཧྲང་ག་ཅིག་གོ། ཕི་གི་རྒྱབ་དེ་ཧྲང་རོགས་བྱེད་མ་རེད། ཕི་གི་མ་རྒྱབ་ད་ཡང་མིག་ཤེལ་སོགས་ཀྱི་ཧྲང་རོགས་བྱེད་གོ། རང་སྨྱོན་པའི་བེ་གས། འཇོན་པོས་ད་ང་ཕི་གི་རྒྱབ་དེ་ཧྲང་རོགས་བྱེད། འདི་འདྲའི་ང་འདི་འདྲའི་ཅི་ཅི་ཅང་ཧྲང་མ་གོ་གས། མི་ཁྱེད་ཚ་ཞིག་ཐུབ་མི་ཡ། ཕི་གི་རྒྱབ་ད་ཧྲང་རོགས་བྱེད་མ་རེད། ཨོ། ད་ཧྲོ་ཡ་ཅོ་ཨ་ཀྱེ། ཤི་དེ་ནི་ལེགས་པོ་ལ་འདེབས་ཞུ་ཤི། ད་སྐུ་ཆི་དེ་བ་ཟ་རོ་ཟ་ངན་འདི་ལམ་མ་ཡོང་ད་ཨང་གོ། ང་རང་གིས་ཟ་ཤེས་ཅོ་མེད། ང་ད་འདི་ང་མིག་ཤེལ་ཧྲང་ངེ་གཞུང་འདི་འདི་གི་གོམ་ཁུ་ད་མོ་ཚུ་ཟས་པིན་ཀྱེ་བང་ཕྲུག་ནི་གར་ཅི་ངན་པ་མི་ཐབས་འདུག་པའི་ཆི་བུ་ཀྱེ། ཞའོ་ཤིན་ཤིན་ཅང་ཧྲང་ཡ་མེད་ཁ་མ་ང་ལ་ཀྱེ། མི་ཁྱེད་ཚ་དེ་འགྲོ་རེད། མི་དེ་གོམ་ཁུ་ད་མོ་ཚུ་ཧྲང་ནི་ང་ལ་ཁེ་ཁེ་ལ་མི་འདུག་ཀྱེ། རང་མོ་ཅི་ཧྲང་ཡ་མེད་དུར་ཁ་མ་བཙུམ་ད་ཀྱེ། ཕུད་ཀྱེ། ལིག་པ་ནི་གཅིག་པ་གཅིག་རྐྱང་རེད་ཀྱེ། ཡ་གཅིན་པ་ནི་ལང་ལང་ཅེ་བཏང་དགོས་རེད། ལུགས་སུ་ནི་ཏུ་རེད་ནི། བུ་དང་བུ་མ་འདྲ་ཡ་རྒྱུ་མཚན་ག་རེ་ན། མི་འདི་བ་ང་ལ་མིག་ཤེལ་ཧྲང་ཅི་ཁེ་ཁེ་ལ་མི་འདུག་རོ། ད་ཡང་འདི་གཅིག་ཧྲང་ག་ཅིག་སོ། ཕི་ཁེ་རྒྱབ་ད་ཧྲང་། ཀམ་ཅག་ཁོ་ཚོ་关注གྱི་བ་ཨང་གོ། ཨ་དེ་感觉ངས་ས་ཁོ་ཚོ་ཅུར་ཚོ་ན་ཡག་པོ་འདི་འདྲ་ས། ཨང་ཡིད་ཅུར་ངར་པོ་འདི་འདྲ་གོ་ས། ཁོ་ཚོ་关注གྱི་关注འཇོག་པ། ད་སྐད་འདི་བ་ཡུན་ཡིན་སོར་གྱི་སྐུ་མ་ཡོང་ད་རང་སྐད་ཆ་ཉོ་ཡ་དུས་ཚོད་མེད་སྐད་དགེ་ལེ་ཡིན་ན་ཕག་ལེ་ཡིན་ན་སྐད་ཆེ་ལེ་ཡིན་ན་སྐད་མ་འདོན་སྐད། 猛的吗？是不是猛的？ ང་ནི་ང་ནི་པི་ཀེ་རྒྱབ་མེད་ད་དེ་འདྲ་རྒྱབ་འདྲི་བ་ད་ལྟ་ངས་ལ་ཨ་ཅི་ལམ་སྒུག་ས་མོ་གི། ཨ་ནི་སྐུ་དེ་ལ་ཁ་པོ་ལམ་ས་ཅིར། ཞེ་མི་ཞེ་ང་ནི་ཁྱང་གོས་ཚུ་མེད་འགྲོ་ག་ཞིམ་འདྲ། 其实ང་ཞིམ་ཅང་མ་རེད། 真的我其实挺好的呀。ང་མི་བུ་མོ་སྡུག་པོ་ནི་ཇོ་ཆི་ཇོ་མེད་ང་ཇོ་ཆི་མ་ད། མི་ལུང་གི་ང་ཏི་སུ་ཀྲུ་བོར་ས་ང་其实ང་ཇོ་ཆི་ཇོ་ན་我到现在都ངས་བུ་མོ་འདི་འདྲས་ད་དེ་ཁུ་ཅི་ཀན་ཅི་ཏུ་ཏུ་སོབ་ཏུ་བསྟན་ཆུ་ང་འདི་ འདི་འདི་པ་ང་ནི་ཨོ་ཡ་ཚེ་ཕྲེང་ད་ལན་འདི་འདི་པ་ཆོབ་ཀྱིན་འདུག་ཁྱོད་སེམས་ལ་ཕོག་དེ་འདི་སྡུག་གྱོང་རེད། ཚེ་ཕྲེང་ད་ཚེ་ཕྲེང་ང་གི་འདུག་ཧེ་མི་ད་ལུ་ས། ཆོས་ཅན་མ་བྱེད། ཨོ་མེ་ཅན་ཀོ་ང་ཁར་ཀི་ཏུ་ཡིན་ད་ང་ཁ་བཏང་དེ་ངས་རིམ་གྱི་རེད་སོང་། མོ་སིན་མོ་ཇུབ་ད་ཞིབ་ཅིམ་ན། ཇུབ་ད་ཡ་མི་ན་དེ་ཡང་མི་ན། མི་མ་དེ་ཞིབ་ད་ཧ་གོ་就是། ད་ཚེ་ཕྲེང་我们俩认识应该有将近ལོ་གཉིས་ལྷག་ཙམ་རེད་འགྲོ་མི་འགྲོ། 对，你们俩那个挺好的呀。 ད་ཡང་མི་ན་ངས་ཁར་ཀི་ཏུ་མེད་མོ་ང་上次陪的不是一次两次了，他已经彻彻底底的伤了我好几次，那ང་懂没啥。 小妹要拉个，小妹出去个，小妹的她见着，开车去嘛下。小妹。 Hello。 打不打？ 打不打？没了，快去买这个的，我就买，飞飞买， 别别别说你，呸！ 啊，是开玩笑的。 坦克从来都不。 开玩笑的喂。嘎。 真的。 那真的是黄喜喜送的那张了。 不要以为你开了个坦克在我面前装逼啊！ 但你不要再说我的坦克可以吗？没事的。 你们这俺了别的，跟我坐坐地起呗，你们这辆坦克开得用啊？ 啊，那可以比什么你啊？我搞不好坦克， 来，小妹打一把我们。 不是，我刚开播，先我问一下那个菲菲，我的坦克惹到你了吗？没事的。 这全话还是问题。 他是妹， 因为他是人机，因为啊他人机。 小妹， 妈的，因为他是娘炮啊。 小妹 啊， 小妹，我告诉你一个秘密，其实他是gay。 妹，他是人妖，我知道啊，所以我叫他妹。请你把你的嘴巴放干净一点，可以吗？谢谢。 为什么要放干净呀？啊， 就是要放干净，知道吗？在我面前说这种话的话，小心你有一天你 对，小妹，你看，我们不敢多说的，不能乱说的，因为他是瞎子。 哎呦，但你可以先闭嘴一会儿吗？我求你了。 其实让我选IG跟小美的话，我会选IG。 啊，没让你选，你也选不着，是吧？ 那你们会选谁嘛？ 闭嘴，没。 小菲菲，都是这种，我这什么你们都是带钱就过去就。 啊，对不对？一举一声的，没有三两声啊。 不是啊，是俺们热气就这个大体，得叫么个个凑差价是手机嘛。 菲菲，你有人气有人气，有实力有实力，我们三个一起打你可以吗？ 我没有人气。对，我们三个一起先说惩罚可以吗？我做不了的，我就 先上了，先我们三个。 欢迎我领着希望哥哥。 ང་དེ་གྲངས་ཀ་མི་རེ་རེ་打底裤རེ་རེ་རྒྱག་ཤོག 啊，没得。 可以可以，先接了嘛，没事，小妹，打底裤给拿了，这是咱们 ང་打底裤没的，ང་打底裤没的，个就的。 坦克的小美的话没有，小美你没有打底裤的话，把你的坦克的轮胎给拆了。 མ་ལུ་ལུ་མར་པེ་འོ་དེ་ལེ་ལེན་གོར་པེ། ཨ་ཧ་ཤེས་མ་ལུ་ལུ། 他也给我连过来，他连的俺靠一起行，那么就得。 没有，但是我有紧身裤。 哦，紧身裤，但是我必须有恩挂，看你啊，看了。但是我们家的这个公办机必须要穿打底裤。 好，可以可以可以。 必须要，他穿的好的话， 欢迎我神山哥。 假如他穿的好的话， 但是必须，但买的菲菲三千两十一件嘛没有，我这刚估计你这讲话是。 刚不用，刚 刚就打就打就打一个。 刚啊刚啊。 我打估计菲菲， 我靠，你们三个，你们三个，我一个人，你们三个我一个人的。 我打我妈的菲菲，我妈刚估计， 刚刚就他们， 是他的做，要么打要么的。 啊，那五个真心话加过的。 哦，可以可以。 哦，加哦。这个是一般嘛，那个打那俺那边直播命啊，这个那就体重的。 姐姐，我是爱跳舞的人，这里关注我，我就关注你的时候。 哎，那么要人气要有什么用嘛？ 这人气人票也没多的。 来，可以开始了吗？大个姐妹团结结婚，送打你吧，我弄一下。 哎，那么， 对，来。 啊。 过来，菲菲过来。 哎呦，大妈妈出现了。 阿吉阿吉那么， 菲菲过去，菲菲过去。 阿吉那么，人家可下就没。 那可以，哦，咱们好吧，好吧。 加油，我们三个 来，各位姐妹们，现在首次发力来，直播间有大哥大姐伙们的支持下，对面太脏了，那没办法呀，哥哥，那没办法呀， 有没有墨镜？看他怎么写的，热气就给别说，可他妈的给别说那种。以后需要我们把这些妈妈的地方就直接跟我说，可以吗，家人们？现在手环上面能不能帮一下？现在手环上面能不能帮一下？现在手环上面能不能帮一下，家人们？现在手环，现在手环，现在手环。 帮我点点赞， 手环，家人们，现在手环上面有没有帮忙的？现在手环上面有没有帮忙的？手环上面， 点点赞吗？感谢，漂亮，给我家票们点赞， 帮我点点赞， 非常感谢，非常的感谢。哎呦，是忘记开什么树林了吗？我的脸好大呀，发出来崩溃了。感谢送出来的小心心，谢谢。 谢谢珍妮佛，亲爱的，感谢我的宝贝。菲菲拉开斯不能够，家人们。 咱得把大哥大姐们的见面，得感觉。 我们这块儿的，俺的姐把团结票儿子的讲个也了，该有的电话插不下去。 大哥，俺的大哥来，他走了，我不知道，他给我过了一点任务，他就走了。 欢迎米总。 哎呦， 谢谢宝贝的热气球，感谢亲爱的。谢谢宝宝，谢谢。 幸好是10分钟的，要不就完蛋了，家人们。来，现在需要一个米线的，湖南子米线去给他呢。 不知其他的哥哥们有没有？ 感谢感谢感谢我们家的明我长相记，谢谢明我长相记哥哥，能不能阿莫27几哥、托金大哥给你关注了哥，热气球的，我给关注的哥过去。 真的，观众有的上没事儿，有的话上，没有的话点赞就行了，输了就输了，我认了，没事儿，我也叫群主，谢谢你们。从气的那里过来就是说我们被迷糊。啥呀都要没那搞懂也没是说我们被迷糊，我也就。 ཁོ་ཚོ་ད་པང་མ་ད་གསུམ་གྱི་ཡུག་རོགས་བྱེད་ད་ནི་ཅ་ཁྲང་ཀོ་སུ་ཡག་པོ་འདུག་ད་གིན་གཞུང་སྡེ་འདི་ཉིན་མིག་ཤེལ་གཉིས་རྒྱབ་རོགས་བྱེད་བྱེད་ཅ་ཁྲང་མང་ཆེ་གི་ཡག་ད་འདི་ད་ཚན། 真的。谢谢谢谢谢谢，ཁོང་加成过了，谢谢。ཨ་མ་བོ་དེ་ཚ་རིན་པོ། ངའི་直播间ན་ཚ་རིན་ཕ་ཆོག་ཅན་ཡ་ཡ་ལུ་ཙམ་གི་ན་མ་རི་ཡ་བེ་ཁའོ་ཅན་གི་ཡག་ལེ་པོ་ཁི་དེ་ཅང་ཅང་ལེ་ཅེ་རྒྱའོ་རིན་པོ་ཡང་ཐབ་རེད། ཆོ་རིན་ང་སྐྱིབ་ལོ། 谢谢你们。 ཙམ་ཙམ་ཁོང་ཚོ་ཡོད་ན་ཧྲང་རོ་ཆི་མེན་ཏན་ཙ་གིམ་འདྲི་པ་ཧྲུ་ལ་ཅོ་ཧྲུ་ལ། 谢谢你们 ཇོ་རིན་པོ། ང་སྐྱིད་པོ་འགའ་ན་ཅེ། ང་སེམས་ནང་དགའ་ཚོར་འགའ། སྐྱིད་པོ་འགའ་ན་ཅེ། ཚེ་རིང་། ཐ་མ་ཅིག་ཐེ། 谢谢你们 ཇོ་རིན་པོ་ཁྱོད་ཚོ་ཡག་ག་ལ། ད་རུང་སྐར་མ་5་དེར་ཁོང་ཚོ་ལེགས་ཙམ་ཉོས་སྐྱབས་ཏེ་ངས་ཧྲང་གོ་མ་རེད། 还有5分钟嘞。ལེགས་ཙམ་གོ་ནི་最后赢了就行了。ད་ཧྲང་ཡོང་གོ་ཁོ་ཚོ་ཧྲང་ཅོ་ཤོ་མ་ཤི་ལ་མ་ཤི་ལ་ཁོ་ཚོ་ཤོ་ནི་ཤོ་པི་ཅི་ང་རང་རྒྱག་པོ་མི་གསུམ་རྒྱག་པོ་མ་རེད། ཀྲིག་ཧྲུ་ལ་ཡོ་ཧྲུ་ལ་བས་འུ་སུ་འོ་ཡི་ཀེ། 是吧？谢谢你们。 ཡག་པོ་འདུག་མི་མི་འདྲ་ད་ང་མི་གཅིག་གི་ཁྱོད་ཚོ་འདི་འདྲའི་ཧྲང་གི་རྒྱལ་བ་རུ་མི་གཅིག་གི་མི་གསུམ་གི་ཕྱོགས་ཆེ་ག་ཧྲང་འདུག་ཨ་ཆོ་རམ་པ། ང་འོང་ཟིག་རེད་པས། ང་སི་སི་ང་འོང་ཟིག་མ་རེད་ད། ང་དེ་རིང་ང་སྐྱིད་པའི་ཉིན་མོ་ཤར་སོང་། ང་སི་སི་ང་དེ་རིང་སྤུན་གྲོགས་ཚོ། ཁྱོད་ཚོ་ཚང་མ་ཤི་དེ་ནི་ལེགས་པོ་ལག་འདེབས་ཞུ་ཞིང་། 谢谢谢谢，ཁོ་点赞རྒྱབ་པ་点赞票没那没不是点赞的不要停啊，兄弟们真的ཇོ་རིན་པོ་点赞多么切啊，སྤུན་གྲོགས་ཚོ། ང་ཚོ་མཉམ་དུ་ལག་པ་གཡོན་དེ་ཡར་བཀྱག་བྱས། སོ་སོ་མཛུབ་གུ་དེ་手机གི་ལག་ཐོག་ཁ་པར་གི་屏幕སྒང་བཞག་བྱས་ང་ཚོ་མཉམ་དུ་点赞རྒྱབ་ཨོ་རྒྱབ་ཤོག་ཨང་གོ་སྤུན་གྲོགས་ཚོ། སྤུན་གྲོགས་ཚོ། ང་ཚོ་མཉམ་དུ་ཤུགས་རྒྱབ་ཤོག་ཨ། ཨ་མོ་ཀྱ་3000票དང་1000票。没事，还有5分钟。ཁོ་ཚོ་ད་དུང་སྐར་མ་5ཡོད་རེད། 没事没事没事，还有5分钟。先把这个30秒过了吧，之后再མཉམ་དུ་ཡོད་ན་རུབ་རྒྱག་རྒྱབ་རོགས་བྱེད། མེད་ན་点赞རྒྱབ་འགྲིག་པ། 等一下啊，先把这个20秒过了，然后就ཡག་པོ་ཡག་པོ། ཨ་ནི་མཉམ་དུ་རུབ་རྒྱག་རྒྱབ་རོགས་བྱེད་ཨ་ཁོང་ཚོ། ང་ཐབས་ཀ་བྱེད་ན་ལྟད་མོ་བལྟས་ཨ། ང་མ་ཐུབ་ན་ཁྱེད་ལ་ཡག་མ་རེད་འདུག་པ་ཁོང་ཚོ། ཐབས་ཀ་བྱེད་ན་ངས་གཡག་དང་རླིག་པ་ངོ་མ་ཤེས་བཟོས་ཡོང་ངས། ཁོང་ཚོ་等一下啊。ད་ཁོང་ཚོ་ད་最后5分钟ལ་ཡོད་ན་ལེགས་ཚེ་ཅིག་རུབ་རྒྱག་རྒྱབ་རོགས་བྱེད། ད་དུང་བསྐྱར་ཕྲན་ཅིག་རེད། དེའི་སྒང་ལ་དེ་ཡོད་ན་ནི་ཁོང་ཚོ་ཤི་མ་ཤི་ཅིག་རོགས་པ་བྱེད་རོགས་བྱེད། མེད་ན་ཁྱེད་ལ་བས་མེད། 等一下ཁོང་ཚོ་བསྐྱར་ཕྲན་3分钟ལས་སླེབས་སོང་། ཁོང་ཚོ་ངས་小心心དང་འདུག་ཚོ་ཉར་ཨ། 先不要上啊，留着啊。那帮我把那个加成帮我过了啊，等一下啊，你小心心当中你啊，也不要上啊，都留着。我们最后，你马上到了的，你别去虐待啊你，看嘛虐待我输的，你马上啊，先等一下啊，你是来给点赞吧，给我们的点赞吧，给。སྐྱིད་ཤང་སྐྱིད་སྡོད་ཨ། ཨ་ལི་ཚོ་གལ་སྲིད་ང་ཐབས་ཀ་བྱས་ན་ནི་ཁྱོད་ཚོ་ལག་པ་དེ་གཙང་མ་བྱས་བཀྲུས། ནང་ལ་ཞག་རྩི་ཡོད་ན་ཞག་རྩི་འདི་ཚོ་ཡིན་གཅིག་མིན་གཅིག་གྲ་སྒྲིག་བྱས་ཤོག་ཁོ་ཚོ་མགོ། ཞག་རྩི་མ་རྙིང་པ་འདི་འདྲ་ཡོད་ན་མགོ། ཡིན་གཅིག་མིན་གཅིག་གྲ་སྒྲིག་བྱས་ཨ་ཁོ་ཚོ། ཁྱོད་ཚོ་ཧ་གོ་གི་རེད། འོ་ཡ་ཁོ་ཚོ་ལེགས་སོ་ད་བསྐྱར་ཕྲན་ལས་འགྲོ་བྱས་ད་ཞའོ་ཤིན་ཤིན་དང་ཚོ་ཧྲང་རོགས་བྱས་ངས་བསྐྱར་ཕྲན་ནས་ཕར་བཀོད་ད་ནི། ང་ཐབས་ཡག་གི་རེ་བ་ཆེན་པོ་རེད། མེད་ན་ནི་ཡོང་མ་རེད། བསྐྱར་ཕྲན་མ་བཀོད་ནི། ནི་ཡིན་པོ་ལེགས་ལ། བསྐྱར་ཕྲན་བཀོད་ཁ་བྱས་ན་还是有希望的。等一下，ཁོང་ཚོ། 加成过，他加成那个的，一、二、三，喂，他加成过，加成过多加，加成མང་པོ་མེད་ཆོས་ཆོག་མ་མི། ཨ་མོ་མི41小心心རེད་དེ། 38个，32个。谢谢兄弟，ངས་ལ་奋斗ཟེར་ད་ཁོ་ཚོ་མིག་ཤེལ་ངས་ལ་མ་གཡུག་ད་མིག་ཤེལ་先留着。等会儿ངས加成过没送了。我ད་可以上的。哎，可惜了你们这个 མིག་ཤེལ。ད་上上上上，ད་ཁོ་加成还带加成啥？等一下，等一下。ད་上错了吗？还没有，没有。加成སླེབས་ན་等一下先，མིག་ཤེལ་དང་དུ་ཚོ་མ་上，ད་ངས་སུ་ལས་རྒྱབ་点赞རྒྱབ། ལས་སྒུག་ད་ཡ་ས་འདྲེ་ལས་རྒྱབ་ད། ངས་མ་上啊。ཐུ་ད་ངས་མ་上ད་ལ་པ་ཀུ་ཆི། ངས་མ་上，སྐར་མ་གཅིག་ངས་རྒྱབ་ད། ཨ་ཡ་ཡ་ཡ། ཁ་ཉོན་ད་ལ་པ་ངས་加成སླེབས་ན་ལ་པ་སྐད་ལ་འདི་ཉོན་ད། ངས་等一下嘛，先等一下。ངས་སྒུག་ད་གི་ངས་མ་上ད་ལ་པ་ཨོই。40秒ངས་སུ་ལས་རྒྱབ་点赞རྒྱབ་ངས་སུ་ལས་རྒྱབ་ད་ངས་མ་上ལ་པ། 先等一下。ཨ་ཡ་ངས་མ་上ད་ལ་པ། ངས་སྒུག་ད་ལ་པ་ཁོ་རེ། ཨ་ཡ། ད་ད་འདི་ཡོད་མ་རེད་མི་ད་ཡང་加成སླེབས་དུས་ལ་རྒྱབ་རོགས་བྱེད་མ་རེད། 加成སླེབས་དུས་ནི་ཁོ་ཚོ་加成还没到哦。ཨ་ཡ་ད། ད་加成སླེབས་རེད། ད་上ད་加成སླེབས་སོང་ག 10 9 8 7 6 5 4 3 2 1 0ད་上སྐར་མ་གཅིག་ཡོད་རེད། ད་加成སླེབས་སོང་ད་可以上。ད་上མ་རེད་མི་ད་ཡང་加成ང་། ད་ཁོ་ཚོ་འོ་དེ་ད་སླེབས་སོང་ད་上上上。ད་都可以上了。我也谢谢谢谢。རྒྱལ་བ་རིན་པོ་ད་ང་འདི་གལ་སྲིད་ང་ཐབས་ཁ་བྱེད་ན་ང་ཕེའོ་རྒྱབ་མཁན་ཚང་མ་རྒྱལ་བ་ལམ་འགྲོ་མགྱོགས་ལམ་འགྲོ་ནད་མེད་ཚེ་རིང་འབྱུང་ཞུ་ཞིག་ད་རྒྱུ་ཆེན་ཕེའོ་ག་པར་ལག་ཁེག་རེད་ད་ཡོང་ང་རེད་ད། ཨ་མ་ང་གཅིག་པོར་ད་འདི་མ་རྒྱབ་ཅིག་སོང་། ཨ་ཡོ། ད་མེ་ཤི་མེ་ཤི་ཤུན་མ་ཤུ་ལ་ད། ད་ང་ཚོ་མགོ་བཏགས་ཞུ་ཞུ་ད། ག་ལ་གི་རེད་ད་རྒྱབ་ཀྱི་མིན་ང་གྲངས་ཀ་བཙོག་གི་མིན་ནོ་གོ་ག་པ་བཙོག་ཡ་རེད་ང་གཅིག་པོ་འདི་ག་པ་རྒྱབ་ཡ་རེད་མི་ལ་གི་འདི་མིན་ན་ད། ཆུང་དུ་མ་ང་ཚོ་ངར་པོ་འདུག་པི་ཅིང་ང་ཚོ་ཤོར་ནས་ཤོར་བ་རེད་ཕྱིར་དུ་ཤོར་ཡ་མ་རེད་ད། ཐབས་པའི་རྣམ་འགྱུར་བསྟན་དགོས་རེད་ད། ཁྱོད་རིན་པོ། ཨ་ཡོ་སོང་། ཨོ་འདི་ཟ་ལོ། 我是那一个大哥万岁万岁万万岁，谢谢。 哦，菲菲，你。 ཧྥེ་ཧྥེ་ཨ་ནི་ལ་བ་ཅིན་ཏོ་ཆི་ར་མི་ང་མི་གསུམ་དང་རྒྱབ་ང་ཅི་བོ་ཏོ་བ་སོང་། གར་ཅིང་ན་མོ། ཏོ་ཤང་ང་ལ་པའོ་ཤི་ཅེ་རྒྱབ། ཏོ་ཤང་བ་ག་པེ་རོ་རྒྱག་པ་སང་རེ་ལ་པེ་ད། 啊，这个水不要了吧？ 小妹给大哥哥，俺前天跑车去哥，小妹的来是给不是的，小妹可以吗？哥，他欠那个在哥哥这是嘛，等俺这个你说， 哦，可以可以。 啊，是那那那，啊哈，菲菲， 是哪里？ 啊， 欢迎阿基公阿基子的大哥，欢迎。 ཨ་ཡེ་བྲིས་ཤིག་ཏུ་རི་ཉིན་ཙ་བྲིས། ཨ་ཁ་ཚོ་མེད་འགྲོ་དེ་ང་གང་ཤེས་ཅུང་མར་པས་དེ། 忘了吗？ ཨ་བུམ་ཞིམ་མ། ཨ་ཅི་ལམ་ཆ་བྲིས་དང་ངེ་མ། 哎呦，大家谢谢，谢谢公妈阿基大哥的跑车，谢谢送的医药费，谢谢。 ཨ་ཅི་ལམ་ཆ་ངེ་དེ་ཅིག་ 谢谢大哥，谢谢公妈阿基大哥的医药费，谢谢大哥。 小妹看到了吧？他惩罚做着。 མ་པ། ཨ། དེ་ཤར་ཀྲུག་ཀྲུག་བཏང་པས། དེར་ཀྲུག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 ་བརྒྱབ་པས། དེ་ཅི་བརྒྱབ་པས། དེ་ཅི་བརྒྱབ་པས། ཨོ་བརྒྱབ་པས་ག་རེ་ངོ་ཚ་རེད་བརྒྱབ་ནས་བརྒྱབ་པས། འདོ་མ་སྐྱོག་གྲོལ་ཁོལ་ལ་གོ་ན་ལྟོས་ད་ག་ས་ཉིད་ཀྱི་ལེན། མ་ཆུ་ཐོན་མེད་མ་ཀུ་ཤི་དང་ངའི་བ་ཞིག་ལུས་མེད། ཨ་ཡ་དེ་ལ་སི་པི་ན་ནག་པི་ན་ཀ་པི་ན་འཇམ་གོས་ན། རང་ནམ་གྱི་རང་པ་རང་པུ་རང་ན་རང་སྐྱོག་གི་པུ་སོ་དེ་ལ་ག་འདྲའི་ལུ་ན་ཀ་ལུ་ན་ནག་ལུ་ན། ཨ་ཁོ་ཁུ་ད་ནི་བ་ཙི་ཆི་མ། སྐྱིད་པོ་མིན་པ་ཨ་ནི་འུ་ཚོ་ད་སྐྱིད་པོ་གཅིག་རྐྱང་རེད་ནི། ལས་པའི། ཧ་གོ་མ་བྱུང་ང་ཚོ་ག་འདྲ་ཡིན་ན། འདི་ག་འདྲ་དེ་སུ་མ། ཚོད་ཤི་ག་འདྲ་ཡིན། གཏོར་ཡོང་ན་འདི་འདྲ་ཡ། 谢谢我哥哥，没有打PK，谢谢哥。 གཏོར་ཡོང་གཏོར་ཡོང་། 哥，你要走了吗？意思你要走了吗？哥，哥让中音呗。 གཏོར་ཡོང་ཅེ། ཨ་ཐེམ་པ་གསུམ་པོ་དེ་ལ། གོམ་ད་འོ་ད་པ་ཇེབ་ལ་རྒྱབ་དེ་ཡོ་ཤི་པོ་ཝི་ད། ཚ་གུ་ཚ་གུ་བྱས་ཨ་ནི་སྐྱུར་སྐྱུར་ཟེར་ནས་ཅིག་ཐལ། ཡོད་དེ། 这是咱回去比嘛机器。 啊，我去比嘛机器。 小妹妈逼的，小妹妈逼的。 我就觉得你一点都不懂。 མི་ནི་དེ་ང་འོ་རེ་ཡ་མེ་ཡ་མེ་ང་ཁོ་གཉིས་པི་མེ་གཉིས་ཅི་ཨ་ཅི་ད་ཁ་མེ་ཅི་ཁོ་གཉིས་ཅི་ཁོ་གཉིས་ཅེ་ཁྲོ་ཅི་ད་ང་མ་ང་ཁ་མེ་ཅིག་དོན། 那我不吃。 མོ་མ་པི་ཤི་མོ་ཐང་ཁ་གཏོང་དེ་གི་མ་པི་ཤི། ང་ཅི་མ་རེད། ང་འགྲོ་ལ་ནི། ཨ་ན་还有一个 ང་ཡི་མ་དེ་ད། 我这他举手。 喂，菲菲，你做惩罚呀？什么意思呀？ 啊，俺马来 做惩罚呀？ 我们不跟瞎趴的打，我们从来不跟瞎趴。 哎呀，但你好。 ད་ནི་པར་ག་རོ་དེ་ཅི་བོང་ག་ཟི་ཉུ་མ་ཉེ་བི་ཨ་མེམ་ཤེ་བ་ད། ཨ་ཀྱོ་ལྟད་མོ་ཞིག་ལུམ་ཀྱོ་ཐ། ཕུ་སྐྱེ་ང་ཚོ་བུ་སོ་ང་ཚོ་ཧ་གོ་མེད་ད། སྲིད་པ་ཚར་མ། ཨོ་བཀྲ་ཤིས་ཧ་གཉིས་ཏེ། ཅོ་མ་གོར་མ་ཀྱོ། ད་འདི་ཧ་ཅོ་གོ་ཡིན་པས་ཅོ་དེ་ན་ཀྱོ། ཅོ་ཧ་ལེ་ངན་པས་ཉོ་གོ་ཡ་མ། ད་ཡ་མེད་མ་ད། ཁར་ཅི་ངན་པ་ནི་མེད་ནི་རང་ཚོ་ཡོང་ངན་པས་ནི། ཨ་ནི་ཤིང་ཅི་འདི་གོ་ན་གསུམ་པ་དེ་ཤིང་ཅི་འདི་གོ་ཨ་ད་ལོས་པས། ཁ་ཚོང་ཁེ་ཉིན་ད་ཁེ་ཡེ་ཉིན་ད་ཀྱོ་ཡི། ཨ་ནི་ཁྱེད་ན་ད་ང་ངོ་ཡི་ཡ་ཉི་ཚ་ན་ཅི་ར་མ་ཤ་པས། ངོ་ཅོ་ཚ་བ་རེད། ང་ཁྱེད་ན་ཀུན་ན་ཅི། ང་བུ་བུ་ཅང་ཡིན། སྐྱ་རྐུབ་ནང་ཀྱང་འདི་ཅུང་འདི་འདྲ་མེད། རྐུབ་ནང་ལ་ང་ཇོ་ཅོང་རོགས་འཛུགས་བས། ནོ་ཡ་ད་ཞུ་གུ་ཞུ་གུ་འདི་ད་གྱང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 ་ཅིག་བརྗོད་ཅིག་ཉོས་པས། ད་ཤིང་རྒྱབ་ཡིན་མེད་པ་འདི་འདྲ་གཏོར་ཡིན་མེད་ད་ཤིང་རོང་རྒྱབ་ཡིན་མེད་ཡི་ཤུ་ནུ་པ། ཨོ་ཡ་ད་དབང་བ་ལ། ཞའོ་མེ། འོ་ད་ད། ཞའོ་མེ། 你给他说惩罚。 ད་ཁོ་惩罚 ཅོ་མ་གོ་ར་真心话 མ་ཤི་ཅི་ཡང་ཚོགས་ཤེས་མ་རེད་ཡ། ཧྥེ་ཧྥེ་ཉི་ཁྲང་གི་ད་ཐེ་གུ་གོ་ལས་བ་ནི་ཁྱེར་ད་ང་ད་ཐེ་གུ་ཡོད་ངས་ད་གིན་གན་ཚར་གར་ངོ་ཚར་མེད་ང་། ཟ་ཁ་ན་ཞུ་མ་ཞུ་དེ། ཟབ་ཟ་ཁ་ན་ང་ཞུ་དེ་ག་བོ་ལ། རང་ཞུ་ཟེར་བ་རེད་པས་ཏང་གི་ཕྱོ་དེ་འཇེ་ཤི་རྒྱ་རྒྱ་ཁན་ད་རུང་ཟབ་ཟ། ཅོ་ར་རུང་སུམ་ཚུ་དོར་བ་དེ་ག་བོ་ཤི་ན་ཁོ་རེ་ན་ག་བོ་དེ་རུང་སུམ་ཚུ་དོར་བ་ག་བོ་ལ། ཁ་འདོག་རེད་ཁ་འདོག་ག་བོ་ཤི་ན། ཞའོ་མེ། ཏུ་ད་ཏུ་མ་འདྲ་དེ་ཅུ་འུ་ཅི། ཁ་བཙུམ་ཧ་སེ་ང་ཚོ་སུམ་ཚུ་དེར་ཁ་བཙུམ་ན་འུ་རབ་རིམ་སེ་ལུ་ཨ་ཅི་ལོ་མོ་ཨ་ཅི་ལོ་མོ་མེ་པང་ཧར་པི་ཅི་ཉལ་ལི་མེ་ཉལ་ལི་མེ་ཉི་མ་ད། ད་གྲོ་བ་ཙོ་དེ། ཅོ་ཡོ་ཁྲེང་བ། ཟབ་ཟ་ཁ་ན་ང་ཤུ་འཛིན་མ་འདི། མ་ཨེ་དེ། ལིབ་ཀི་ནུ་དོ་བ། ཝ་ཡོ་ད་ཁོ་ག་བོ་ཤིབ་ནོ་ཨ་ཅི་མ་ག་བོ་འཇིག་ལ། ཡ། ཡ་པ་ཚོ་མ། ད་ག་ཚོ་ལ། ད་ཀོ་ད་ཀོ་ཅི་ཡ་ཧྥ་ད་ཀོ་ཅི་ལ་ང་ཅོང་ཇིམ་ར་ནི་འདི་ཤི། ཨ་ནི་ཡིན་ཅ་ཅི་ག 你们4分钟的连吧。 赢家一个， 我有，赢家一个是吧？好的，好的，来，闭麦吧，姐姐。 我的惩罚还是那个。 当前什么人？当前服务房嘛，忙个。 གང་འདྲ་མ་རེད་དེ་ཅོ་མ་ཡིན་ན། 当前服务房吗？ 第一个退出去进来就可以了呀。 ང་ཡང་འཛུལ་ཞུགས་མེད་ངའི་དོན་འགྲོ། ངས་ཅིག་ངས་འགྲོ་ངས་འགྲོ་ང་འགྲོ་ང་འགྲོ། ད་ངས་ཡང་ལག་བ། ཞི་མི་སེམས་པའི་ལྷན་ཅིག་དང་། 哎，我来开我的5分钟的了。 来，你看。现在收饭，家人们，现在上一个变成两个，咱们直播间有没有其他的问题？ 哥哥姐们，非常感谢。来，现在首次翻倍，剩下的还可以谢谢。来， ཨ་མོ་འཇིགས་སྐུལ་ཆུ་རུམ་པོ། ཨམ་ཅོ་ཚ་ལ། 谢谢谢谢山村的小鹿，还有很随意的想你了，很不是很哇塞的想你了，兄弟，我也就啊，གལ་སྲིད་ང་སྟབས་ཀ་ཞིག་ན། བཀའ་དྲིན་ཆེ་ལབ་ངེས་ཡིན། མ་ཐུབ་ན་གལ་གལ་ལབ་ངེས་མེད། འོ་ཡ་ཅིག་ཞུ་ནི་མ་ཇོ་རིན་པོ། ཤི་དེ་ནི་ལེགས་པ་ལ་འདེབས་ཞུ་ཁྱོད་ཚོ། ད་མོ་ཕྱོགས་ག་ཚོད་རྒྱབ་སོང་ཨ། ལིའུ་ཆེན་ཕྱོགས་ཧེ་ད་ཁོ་ཚོ་ད་ང་ཚོ་ནི་མགོ་བཏགས་ཞུ་མཁན་ནི། ཧེ་ཤ་ད་སྒོ་ད་སོན་ལ་པ། ང་རྒྱབ་ཀྱི་མིན་ང་རྐུབ་ན་རྒྱབ་ད་ཤོ་ཅན་ཅན་ཤོ་ནི་སྐྱིད་པོ་མེད་ལ། ང་མོ་དེ་རྐུབ་ཅིག་ལྟ་བ་སམ་ལྟ་ཡག་གི་གོ་སྐབས་འདི་རག་གི་མི་འདུག་དོན་དག་ནམ་རྒྱལ་ལམ། དཀོན་མཆོག་ང་དྲང་པོ་གནང་གི་མི་འདུག་དཀོན་མཆོག་ང་དྲང་པོ་གནང་གི་མི་འདུག་ག་དཀོན་མཆོག་དཀོན་མཆོག་ང་དྲང་པོ་གནང་གི་མི་འདུག་དཀོན་མཆོག་ང་ག་ཤི། ཅེ་ཅེ་ཅེ་ཁོ་བཅའ་ཁྲིམས་བཀོད་ཨ། བཅའ་ཁྲིམས་བཀོད་འགྲིག་པ་ད། ད་ང་ཤོ་ནི་ཤོ་ད་གན་མི་འདུག་ད། ཤོ་པ། ཚོང་ད་ང་ཚོ་ཧ་ཧུ་ཡིན་ད། ངའི་གྲུབ་པོ་ད་དེ་ཅོ་ཚང་མ་ནི། མགྱོགས་སྡུག་བསྔལ་མེད་པ་ཞུ་ཤི་ད་ག་རེ་སྡུག་བསྔལ་ཡོད་ནོ་ཡོད་ནི། སྐྱིད་པོ་མང་སི་སི་དང་མགྱོགས་མང་སི་སི་སྡུག་བསྔལ་ཉུང་སི་སི་སྡུག་པོ་ཉུང་སི་སི་གྱོང་ཆུ་ཤོག་མ་ནི་པི་མི་ཧུང་འོ་ཡ་ཆུ། མགྱོགས་མང་སི་སི་སྐྱིད་པོ་མང་སི་སི་སྡུག་བསྔལ་ཉུང་སི་སི་འོ་ཡ་ཆུ་ནི། ཁྱེད་ལ་བས་མེད་没声音ཟེར་ཨ་ནི་没声音的话不用看了ཀྱེ། 睡觉你看的ཀྱེ། 等级来过的ཀྱེ 没声音ཟེར་མ་དོན་རེད་པས་ཟེར་རོ། ཨ་མོ་ཀྱེ་མི་33个小星星，33个人的小星星。33个、31个、30个、25个、23个、21个、20个。མི་20ཐམ་པ། མི་19། 18། 17། 16། 14། 13། ཨ་མོ་13། 13个。12། 9། 7། 7། 7། 7། 7། 6། 4། བཞི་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 བཞི། གསུམ། གསུམ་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 གསུམ། 就是小星星刷མ་མྱོང་གི་ད་དུང་མི་གསུམ་གྱི་ད་དུང་མི་གཉིས། གཉིས་པོ་གཉིས། གཅིག་འོ་ཡ། ད་ཁོ་ཚོ་加成སླེབས་ད། རྒྱལ་བ་རིན་པོ། ད། 跟次第继续打啥，我不打，然后直播继续开，ང་རྒྱབ་ཀྱི་མིན་ད། ཏའོ་ཐོབ་དེ་རེད་ད་རྒྱབ་ཡག་ག་མེད་ཀྱང་ང་མགོ། 我不喜欢。ད་ཁོ་ཚོ་ཡོད་རེད། 有没有奇迹兄弟们？谢谢阿旺ཚེ་རིང་། བེད་རྒྱབ་ལུང་མེད་ན་ཕྱོགས་6000ཙམ་རྒྱབ་ག་པར་ལྷག་གི་རུ་མི་འདུག་ཨ། མ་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 མ། 他我不打了，这把打完跟他们不打了，给，听没呢？阿奇阿奇那边有这云的མོ་རང་གི་སོབ་ཏྲེ། 毕竟བུ་མོ་ཟེར་ན་ཡང་དེང་སང་སྤྱི་ཚོགས་སྒང་སྲིད་ཇུས་སྒང་བུ་མོ་ཟེར་ན་རྐུབ་དེ་གསེར་དང་གཅིག་པ་རེད། དེང་སང་ན་བཅོས་ཏུ་དང་ཏུ་ལྟ་ཡ་ཡོད་ཚམ་གཅིག་བཏང་ག་ནི་སྐྱིབ་ཤར་བ། དེང་སང་སྤྱི་ཚོགས་སྒང་ན་བཅོས། ད་ང་ལིག་པུ་བཏགས་རྗེས་ད་ལིག་པུ་བཏགས་ང་རང་འཇོན་པོ་གལ་མེད་སྐྱིབ་ར་ཞིག་ཐུང་ན་བཅོས། 毕竟མཚམས་མཚམས་ལམ་འགྲོ་སོར་རྒྱུག་ཅན་ན་བཅོས་འདུག་པ་སྐྱོ་སོར་ར་ག་ཞིག་ན་སྐྱིབ་ར་ཞིག་ཐུང་ན་བཅོས། ཨ་ནི་མཚམས་མཚམས་འདི་འདྲའི་སྨ་ར་དེ་བཅོས་ཨ་ནི་སྡུག་བསྔལ་ར་ཞིག་ཐུང་མི་ཤེས། ར་དེ་དེ་དེ་སྐྱིབ་ཞེ་ནང་དུ་ང་ཚོ་ན་བཅོས་ཡུ་ཤུ་ནུ་བོ། སྐྱིབ་ཤང་རེད་ན་བཅོས་བྱུང་རུང་བོ། མེ་སེ་ན་ཟ་ཡག་བཏུང་ཡག་མི་ནས་ན་བཅོས་སྐྱོ་ལས་སྐྱིབ་ཙམ་མི་ན། སྐྱོ་སེམས་སྐྱིབ་ཤུར་ཤ་ད་ན་བཅོས་ང་ནི། ཕྱོགས་མི་ནས་སྐྱོ་ར་རོ་ཅིན་འདྲིས་པ་ད་ན་བཅོས་ཨོ་མ་ནི་པེ་མི་ཧུ། ན་ཅག་ང་ལ་དགའ་པོ་ཅིག་སྐྱོ་འདི་འདྲ་ཡོད་ན་ང་ལ་བཀའ་འགྲོ་སྐྱོ་ང་སི་ཤིང་དང་ཤོག་གུ་ཆི། ད་ཁྱོད་ཚོ་ང་ཕྱོགས་མ་རྒྱབ་ནུ་མ་རྒྱབ་ང་གལ་མི་འདུག་ང་མོ་གོ། ན་ཅག་就是རྒྱབ་སྙིང་གཅིག་གི་སེམས་རྦད་དེ་སེམས་བཟང་པོ་ཁྱི་དེ་ཅོ་ཡོད་ནི་མི་འདུག་ག་ང་ལ་ཀུ་ཀུ་ཆི། མགྱོགས་ཀྱི་བི་ཤ་ཏང་རོགས་བྱེད་ཀུ་ཀུ་ཆི། ཨོ་མ་ནི་པེ་མི་ཧུ་ཨོ་ཡ་ཆུ། ང་ནང་བཞིན་རྦད་དེ། ལིག་པ་ད་དེ་ཡོད་ཙམ་མོ། མགྱོགས་ཏུ་ངས་མེད་ཤི་ཤི། ཨོ་མ་ནི་པེ་མི་ཧུ་ཨོ་ཡ་ཆུ། ཨོ། ཟ་ཡག་བཏུང་ཡག་མེད་ནས་མགྱོགས་ཏུ་ངས་མེད་ཤི་ཤི། ཁོ་རང་ཐབས་ཡིན་ཟེར་ས་ངར་བཙུམ་ས། 我让我大哥给你一个跑车吧，来，哥哥给他上一个跑车。 给谁？ 给你啊。 ང་མི་དགོས། 我不要，叔叔，我也要。 མི་དགོས། 我也去。我让上单点了，ང་མི་དགོས། 我也去。 ན་སང་ལ་ཀ་མི་དགོས་ས་ཀ་ད་ཀ་ཆིང་ས་སྐད་ཤང་ཀི་རི་ཀ་གི། མི་དགོས་ད་ང་མ་ཤང་ཀ་ཅིན་ཡུ་ཤུ་ནུ་ཕ་ཕུ་ངན་ད་ལབ་ཚ་ད། ང་མི་དགོས་ད། 我才不要。 人家是有格局的大哥，别不要这样说嘛。 格局也ནས་རེད། ག་རེ་ནས་རེད། 毕竟ང་མོ་རང་ང་བུ་མོ་ཅིག་ད་ ཅིག་ཀ་སང་ལ་ཀ་ཤང་གི་མ་རེད། ཁྱེད་རང་ལོ་མ་ལ་ཨ། གལ་སྲིད་ང་བུ་མོ་ཅིག་ད་ཅིག་这一把来ཟབ་ཙ་ཧ་ན་50་50ཤོན་ཡ། ཁང་གོ་མ་པི་ཅི་ཤིང་གོ་ཡ། ཁྱོད་གསུམ་ཅང་ཡིན་ད། དང་ཀུན་ཏིང་གོ། གསུམ་བསམ་པ་འདི་ཧང་གོ་འདུག་ཧང་གོ་མ་པི། སྐྱག་པ་ཟ། ཁོ་ཤེས་ས་འདྲ་མ་འདྲ་ལ། ད་ཝེ་ཝེ་འདུག་སྨ་ཅི་ད་ང་ཏང་ག་ཧོ་བུ་རུང་ཡིན་ལ། ང་ཏང་ག་གར་ཅི་གོ་རེ་ནི་ཕྱོགས་རང་ཤང་འདུག་མི་ཤེས་ང་། སུ་ཧང་གོ་མ་པི་ཤེས་ད་ད་ག་རེ་ནི་ག་རེ་བར་གཙང་མ་གཙང་རྒྱར་སུ་སུ་ཧང་གོ་མི་འདུག་མེ་ཧང་གོ་མ་དེ། ཧང་གོ་དང་གིན་ཧང་གོ་ནི་ཏིང་གོ་རེ་ཧ་གོ་རེ་པ། ད་བ་ད་ལ་ཨ། མི་མི་མི་ཚོ་ད་ག་ཞིག་ཅི་ཏེ་སུ་ཡའོ་ཕིན་ཏེ་སུ་ད་ནི་ཤམ་རྒྱ་རང་ཡིན། པ་སི་གི་ལེན་ལོ་ནི་ག་དེ། ངས་མ་ལེ་ཨ། ཉི་མ་ལེན་པ་འོ་ཆེན་ཚོ་ལ། ཉི་མ་སང་ཉི་མ་སང་ག་ལེ། ང་ལེན་གྱི་མིན་ད། 对吧？ ལེན་གྱི་མ་རེད་ད། 我只连女的，我不连男的，这是我的选择。我的选择没有错，我欠你的太多。 ཀི་པ་ཆི་ཟེར། པ་ཆི་ད་པ་ཆི་མ་རེད་ཀྱེ། མི་གི་མི་ལ་保时捷上着了不要等མི་ཤེས་ཚ་མེད་ནི། མོ་ལ་ད་ག་རམ་པ་ཧྲང་སུ་ད་དུང་ང་ལ་ཧྲང་སེ། ང་བུ་མོ་ཅིག་འགའ་ཅིག་ཁོ་ལ་གོང་ཅིག་མགྱོགས་སྤྲད་ཆོག་རེད། ད་ཧྲ་ང་བུ་མོ་མིན་པ། 我不要这个。 རེད་མ་རེད། བསམ་བློ་ཞིག་བཏང་དང་། ང་ཚོ་བུ་བུ་ཟེར་ན་ཡ་དངུལ་ས་དེ་དུས་བཀའ་བློན་འདུག་བ། རེད་མ་རེད། ཨ་ནི་ཡོད་ན་ཧྲང་རོགས་བྱེད། མེད་ན་དེ་རང་རེད། རེད་མ་རེད། འོ། ད་ང་མནའ་བཅད་མེད་ཡེ་ཤུ་ནོར་བུ། ཕྱོགས་ཡོད་ནོ་ཡོད་མེད་ནོ་མེད། 就是我们大家开心就行了。 ཕྱོགས་ཡོད་ན་ཡག་པོ་རེད། མེད་ན་ང་ཚོ་ཧ་གོ་ཡིན། 就这么简单。我不要。 ད་ང་ཚོ་བུ་མོ་ད་ཡང་བུ་མོ་ད་ད་སུ་དང་ལེན་དགོས་དང་ཁོ་ཚོ། ད་ང་མི་དང་ལས་ངན་ད་ནི་ཕེའོ་མེད་ན་མ་བསྟན་རོགས་རོགས་བྱེད། ཕེའོ་ཡོད་ན་སྡོད་རོགས་བྱེད། སུ་དང་ལེན་དགོས་རེད། ང་ཤའོ་ཡིས་སུ་དང་ལེན་དགོས་རེད། ཁུང་པ་གཅིག་ང་ལ་ཧུ་ཀང་རྒྱབ་སེང་། ཨོ་རྒྱབ་ཤེས་ན་ང་ལིག་ཚུགས་མ་རང་ད་འདེའོ་རྒྱབ་དགོས། ཨོཾ་མ་ཎི་པདྨེ་ཧཱུྃ། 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 安静的离去。